ཨ་ནི་ཡང་ངས་དེ་རིང་འདི་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ཨ་ནི་ཡང་དེ་རིང་འདི་ལ་ཁ་ལོ་ད་དེ་འདྲའི་ད་ལྟའི་ཆ་ལ་ཕེ་དེ་འདྲ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེར་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་249་དེ་གཅིག་གསན་ན་ཟིན། དེ་བཞིན་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་249་གི་ནང་ལོགས་ལ་ཨ་ནི་ད་དེ་རིང་སྐད་ཆ་བཤད་གནད་དོན་འདྲ་བོ་དེ་ཨ་ནི་ད་དེ་རིང་གནད་དོན་གལ་ཆེ་བོ་ཨ་ནི་གཅིག་རང་གི་སྐོར་ལ་ཅིག་ཆགས་བསྡད་ཡོད། ད་འདི་ག་རེ་སྐོར་ལ་བཤད་ལབ་ན། ད་འདི་ནམ་རྒྱུན་དུ་ང་ཚོ་བརྙན་ཐུང་ཚང་མ་ལ་བཤད་བསྡད་ཀྱི་ཨ་ནི་ད་ད་ལྟའི་ཆ་ལ་ཕེ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེར་དམག་གི་གནས་སྟངས་ཡིན་ན་ཡང་མ་དམག་གི་ཁ་ཕྱོགས་འདྲ་བོ་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཅིག་ཆགས་བསྡད་ཡོད། དེ་བཞིན་ད་ད་ལྟའི་ཆ་ལ་ཕེ་ད་ལྟ་ང་ཚོ་ག་རེ་ཟེར་ན་དེ་ར་ཤི་ཡ་དང་ཨ་ནི་དེ་ཡུཀ་རེན་གཉིས་ཀྱི་དེར་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་ང་ཚོ་ཕེ་ཅིག་ལྟ་ག་འགྲོ་བ་ཡིན་ན། ཨ་ནི་ཡང་ཕེ་ད་ལྟ་ང་ཚོ་ད་ད་ལྟའི་ཆ་ལ་ལབ་རེད་ད་ལྟ་ང་ཚོ་མདང་དགོང་དང་དེ་རིང་དེ་ཚོ་ནང་ལ་ཨ་ནི་ཡང་ཕ་གི་ནང་ལ་ད་གནས་ཚུལ་ཏིག་གང་ལྟར་ད་ཞེད་སྣང་ཚ་བོ་ར་ཅིག་ཡོང་ཡ་ཅིག་ཆགས་བསྡད་འདུག་རེད་བ། ད་དེ་ཡང་ད་གནས་ཚུལ་དེ་ཞེད་སྣང་ཚ་བོ་ག་འདྲ་འདྲ་ཡོང་གི་ཡོད་ལབ་ན། ད་སྤྱིར་བཏང་བྱས་ན་ད་ལྟ་ང་ཚོ་མདང་དགོང་ད་ལྟ་སྤྱི་ཟླ་12ཀྱི་ཚེས་24དང་དེ་རིང་ད་ལྟ་ཚེས་25དེ་ཚོ་ནང་ལ་ཨ་ནི་ད་དེ་རིང་ང་ཚོ་ཡེ་ཤུ་གི་དུས་ཆེན་འདྲ་བོ་ལ་ཡང་མ་དེ་རིང་ཡེ་ཤུ་གི་དེ་རིང་ད་ང་ཚོ་ལོ་གསར་འདྲ་བོ་ཞིག་འཁེལ་བསྡད་ཀྱི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་གི་དུས་ཆེན་ཡིན་ན་ཡང་མ་དེ་གི་ཉི་མ་དེ་ཨ་ནི་ད་ང་ཚོ་ནུབ་ཕྱོགས་ཀྱི་ད་ལྟ་ད་མི་རིགས་ལབ་ཡང་མ་ད་ནུབ་ཕྱོགས་ཀྱི་རྒྱལ་ཁབ་མང་ཆེ་བ་ཞིག་ད་ཁོང་ཚོ་གི་དེ་སྲུང་བརྩི་བྱེད་ཀྱི་ཡོད་རེད་བ། ཨ་ནི་ད་དེའི་ནང་ལ་ད་ལྟ་ང་ཚོ་ཡུཀ་རེན་ཡང་ད་ལྟ་དེ་ཚུད་བསྡད་ཡོད་རེད་བ། འོ་དེ་འདྲ་སོང་ཙང་ད་སྤྱིར་བཏང་ད་ལྟ་མདང་དགོང་དུ་ད་ལྟ་ང་ཚོ་ད་ཡུཀ་རེན་ནང་ལ་ཡོད་རྒྱུ་དེ་རིང་མི་མང་དེ་སྤྱིར་བཏང་ཁྲིས་མཱས་ཀྱི་དེ་རིང་གི་དུས་ཆེན་དེ་སྲུང་བརྩི་བྱེད་དགོས་འདྲ་བོ་ཞིག་ད་ཉི་མ་འདྲ་བོ་ཞིག་འཁེལ་གྱི་ཡོད་རེད་དེ། ཡིན་ན་ད་མདང་དགོང་ད་དེ་རིང་བྱེད་ཡས་ཀྱི་ཡང་དུས་ཚོད་འདྲ་བོ་ཞིག་འཁེལ་ཉེ་ལ་རག་མི་འདུག་རེད་བ། ད་དེ་ཡང་མ་རག་པའི་ད་གནད་འགག་དེ་ག་པར་ཐུག་ལབ་ན། ཨ་ནི་ཡང་མདང་དགོང་ད་འགོ་ནས་ཨ་ནི་ར་ཤི་ཡའི་ངོས་ནས་དེ་རིང་ཡང་ད་ལྟ་ཚུར་ཡུཀ་རེན་ལ་གཏོར་སྐྱོན་ཤུགས་ཆེ་བོ་ཞིག་བཏང་ཡོད་རེད་བ། ཨ་ནི་དམིགས་བསལ་ད་ལན་གཏོར་སྐྱོན་བཏང་ཡ་དེ་དང་ད་ད་ལྟ་ཁ་སང་ཉི་མ་གི་གཏོར་སྐྱོན་དེ་དང་མ་འདྲ་བ་ཏིག་གཏོར་སྐྱོན་ཤུགས་ཆེ་བོ་རེད་བ། ཨ་ནི་གཏོར་སྐྱོན་བཏང་ས་དེ་ཡང་ད་ལྟ་ང་ཚོ་ད་ཁ་ལོ་དེ་འདྲའི་མི་མང་དེར་ཅ་ལག་ཉོ་ས་གི་དེ་རིང་ང་ཚོ་ད་ཚོང་ཁང་ཆེ་བོ་ལ་ཡང་དེ་རིང་གི་གྲོང་ཁྱེར་གྱི་དཀྱིལ་མ་རེད་བ། འོ་དེ་ཚོ་ནང་ལ་ཁོ་ཚོ་གི་གཏོར་སྐྱོན་ཤུགས་ཆེ་བོ་ཞིག་བཏང་རེད་བ། ཨ་ནི་དེའི་གཏོར་སྐྱོན་བཏང་ས་དེ་ཡང་ད་ལྟ་ང་ཚོ་ད་ཡུཀ་རེན་ལྷོ་ནང་ལ་ཡོད་དེ་ཡུཀ་རེན་གྱི་ད་ལྟ་གྲོང་ཁྱེར་ཁེར་སོན་ཡོད་བ། ད་ལྟ་ད་ཁ་སང་གི་མ་ད་ཡུཀ་རེན་དམག་མི་ངོས་ནས་ཚུར་ར་ཤི་ཡ་ལ་ཙམ་ལེན་རེད་བ། འོ་དེ་གི་ནང་ལ་ཨ་ནི་ཡང་མདང་དགོང་ཁོ་ཚོ་གི་རྦད་དེ་གཏོར་སྐྱོན་ཤུགས་ཆེ་བོ་ཞིག་བཏང་རེད་བ། ཨ་ནི་དེའི་གཏོར་སྐྱོན་བཏང་ཡ་དེ་ནང་ལོགས་ཡང་ད་དེ་འདྲའི་ཡུཀ་རེན་གྱི་ད་རྒྱ་ལ་མི་མང་དཀྱིལ་མ་ལ་ཡང་མ་ནི་མི་མང་ཉེས་པ་མེད་དུ་10ཙམ་གྲོངས་འགྲོ་བས། ཨ་ནི་མི་མང་50ཙམ་ད་རྨས་སྐྱོན་ཤུགས་ཆེ་བོ་ཕོག་ཡ་རེད་བ། ཨ་ནི་མི་མང་18ལ་བརྒལ་བ་ལ་ད་རྦད་ད་ལྟའི་ཆ་ལ་གང་ལྟར་སྨན་ཁང་ནང་ལ་རྦད་དེ་ཛ་དྲག་ཞེ་པོ་ཞིག་ག་རེ་གང་ལྟར་མྱུར་སྐྱོབ་བྱས་དེ་འདྲ་གི་ད་གནས་སྟངས་ཤིག་མདང་དགོང་ད་བྱུང་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་དེ་འདྲ་གི་ཡང་ཕེ་གཏོར་སྐྱོན་བཏང་ཡ་ཡིན་ན་ཡང་མ་དེ་འདྲ་གི་གང་ལྟར་གནས་སྟངས་ཅིག་ལ་བརྟེན་བྱས་ཨ་ནི་ཡང་མདང་དགོང་ད་འགོ་ནས་དེ་འདྲ་ད་ཡུཀ་རེན་གྱི་མི་མང་ལ་དེ་འདྲ་དཀའ་ངལ་དེ་འདྲ་ཅིག་ཆགས་བསྡད་འདུག་བ། ཨ་ནི་ད་གང་ལྟར་མདང་དགོང་ད་དེ་འདྲ་གི་གཏོར་སྐྱོན་བཏང་ཡིན་ན་ཡང་དེ་འདྲ་གི་གང་ལྟར་ཕེ་དཀའ་ངལ་ཞིག་སྤྲད་ཀྱི་ཡོད་ན་གང་ལྟར་ད་ཡུཀ་རེན་གྱི་ངོས་ནས་ཨ་ནི་ད་ད་རུང་ཡིན་ན་གང་ལྟར་དེ་ག་ལ་ང་ཚོ་དེ་ཁྲིས་མཱས་ཀྱི་དེ་ད་དུས་ཆེན་དེ་སྲུང་བརྩི་བྱས་དེ་འདྲ་གི་ཁོ་རང་ཚོ་ཉ་ལ་ད་གྲ་སྒྲིག་འདྲ་བྱས་ཡོད་རེད་བ། དཔེར་ན་དེ་གི་སྲུང་བརྩི་བྱས་དང་དེ་ད་ང་ཚོ་ཡུཀ་རེན་གྱི་མི་མང་ཙམ་མ་ཡིན་པ་ཨ་ནི་ཕེ་དམག་ས་ནང་ལ་ཡོད་རྒྱུ་དེ་འདྲ་གི་ད་དམག་མི་དེ་ཚོ་ཡིན་ན་གང་ལྟར་ད་དེ་འདྲ་གི་དུས་ཆེན་སྲུང་བརྩི་འདྲ་ཅིག་གང་ལྟར་ཅིག་བྱེད་བསྡད་འདུག་བ། དེ་བྱས་ན་དེ་མཉམ་དུ་ད་ང་ཚོ་ག་རེ་ཟེར་ན་དེ་ད་ལྟ་མདང་དགོང་ད་ཁྲིས་མཱས་དེ་དང་འབྲེལ་བ་ཡོད་དེ་རེད། ད་ང་ཚོ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་ཡང་དེ་རིང་གི་ད་གང་ལྟར་ཁྲིས་མཱས་དུས་ཆེན་དེ་དང་འབྲེལ་བྱས་ནས་དེ་རིང་གི་ད་གཏམ་བཤད་འདྲ་བོ་ཅིག་བྱེད་བསྡད་ཀྱི་རེད་བ། ཨ་ནི་ད་དེ་གི་གཏམ་བཤད་དེ་ནང་ལོགས་ཡང་ད་གང་ལྟར་གལ་ཆེ་ཤོས་ཅིག་ཨ་ནི་ད་ལྟ་མདང་དགོང་ད་ལྟ་གྲོང་ཁྱེར་ཁེར་སོན་ནང་ལ་དེ་རིང་གི་གཏོར་སྐྱོན་བཏང་སྟེ་ཨ་ནི་རྦད་དེ་འཇིགས་སྐུལ་རིང་ལུགས་བྱེད་སྟངས་ཁོ་རང་རེད་རེད་བ། ཨ་ནི་དམིགས་བསལ་ད་ལན་ད་ལྟ་ར་ཤི་ཡའི་ངོས་ནས་ད་དེ་ཁེར་སོན་ནང་ལ་གཏོར་སྐྱོན་བཏང་ས་དེ་གི་ས་ཆ་དེ་ནང་ལ་དམག་དང་དེ་འདྲ་གི་དམག་སྒར་དང་དེ་འདྲ་འབྲེལ་བ་གང་ཞིག་མེད་ལ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་རྡོག་རྡོག་མདང་དགོང་ཁོ་ཚོ་གཏོར་སྐྱོན་བཏང་ས་དེ་རྦད་དེ་མི་མང་དཀྱིལ་མ་དང་ཨ་ནི་མི་མང་ཉེས་པ་མེད་ས་ད་ག་རང་ལ་ཕར་ལྡིར་ནས་གཏོར་སྐྱོན་དེ་འདྲ་རེད་ཤག་ཟེར་བ། འོ་དེ་འདྲ་སོང་ཙང་ཨ་ནི་གང་ལྟར་མདང་དགོང་དུ་ད་གང་ལྟར་ར་ཤི་ཡའི་ངོས་ནས་བྱེད་སྟངས་དེ་རྦད་དེ་དེ་འདྲ་འཇིགས་སྐུལ་རིང་ལུགས་བྱེད་སྟངས་དེ་འདྲ་རེད་ཟེར་དེ་འདྲ་གི་སྐྱོན་བརྗོད་བྱས་ཡོད་རེད་བ། ཨ་ནི་དེ་སྐྱོན་བརྗོད་བྱས་པ་ཙམ་མ་ཟད་ཨ་ནི་ད་ད་རུང་ཡིན་ན་གང་ལྟར་ར་ཤི་ཡའི་ངོས་ནས་འགོ་ནས་རྦད་དེ་ད་མུ་མཐུད་གང་ལྟར་གཏོར་སྐྱོན་ཤུགས་ཆེ་བོ་ཞིག་བཏང་ཡ་དེ་འདྲ་གི་ཉེན་ཁ་ཞིག་འདུག་ཟེར་གང་ལྟར་ཛེ་ལན་སི་ཀི་ངོས་ནས་ཅིག་ལབ་ཀྱི་ཡོད་རེད་བ། ཨ་ནི་ད་དེ་གི་དེ་དང་ད་མུ་མཐུད་ད་ལྟ་ར་ཤི་ཡའི་ངོས་ནས་གཏོར་སྐྱོན་བཏང་ཡ་དེ་ད་ཉེན་ཁ་ཞིག་འདུག་ལབ་མཁན་དེ་ད་མདང་དགོང་ཙམ་མ་ཡིན་པ་ཨ་ནི་ཁ་ཉིན་མོ་དེ་ཚོ་གང་ལྟར་ཛེ་ལན་སི་ཀི་ལབ་ཀྱི་ཡོད་རེད། དཔེར་ན་ག་རེ་ལབ་ཟེར་ན་རྒྱལ་སྤྱི་ད་ལན་ད་ལྟ་ང་ཚོ་ཁྲིས་མཱས་ཀྱི་དུས་ཆེན་དེ་དང་སྐབས་བསྟུན་བྱས་ཨ་ནི་ཡང་ར་ཤི་ཡའི་ངོས་ནས་འགོ་ནས་ཚུར་གང་ལྟར་ཡུཀ་རེན་ལ་ཐོག་ནས་གཏོར་སྐྱོན་ཤུགས་ཆེ་བོ་བཏང་ཡ་དེ་རིགས་ཉེན་ཁ་ཞིག་ཡོད་རེད་ཟེར་ད་ཁ་སང་ཉི་མ་དེ་ལབ་རེད་དེ། ཨ་ནི་དེ་ལབ་པ་ནང་ལྟར་གྱི་ད་མདང་དགོང་ད་ལྟ་གྲོང་ཁྱེར་ཁེར་སོན་ནང་ལ་གཏོར་ཡོད་རེད་བ། ཨ་ནི་ད་ཁེར་སོན་ཙམ་མ་ཡིན་པ་ཨ་ནི་ད་ད་རུང་ཁོ་ཚོ་མུ་མཐུད་དེ་རིགས་ཀྱི་གཏོར་སྐྱོན་བཏང་ཡ་ཉེན་ཁ་ཞིག་ཡོད་རེད་ཟེར་གང་ལྟར་དེ་འདྲས་ཀྱི་ད་ག་ལོ་སྐད་ཆ་རེ་ཞིག་དང་སྐད་ཆ་རེ་ཞིག་དང་པོ་ད་ཛེ་ལན་སི་ཀི་དེ་གང་ལྟར་ད་གཏམ་བཤད་འདྲ་བོ་དེ་ན་བྱས་ཅིག་ཆགས་བསྡད་འདུག་བ། དེ་བྱ་བ་དེ་ད་གང་ལྟར་ག་རེ་ཡིན་ནའང་ད་མདང་དགོང་དང་དེ་འདྲས་ཀྱི་ད་གང་ལྟར་ཕའི་འགྱུར་བ་འདྲ་བོ་ཅིག་ཡོང་བསྡད་འདུག་བ། ཨ་ནི་ད་དེ་གི་འགྱུར་བ་དེ་ཚོ་ལ་ལྟ་བ་ན་གང་ལྟར་ད་ད་ལྟའི་ཆར་དེ་ད་ ར་ཤི་ཡའི་ལབ་དགོས་རེད། ཡང་མིན་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་ཁོ་ཚོ་གི་ངོས་ནས་བྱེད་སྟངས་དང་ཨ་ནི་ཁོ་ཚོ་ངོས་ནས་རྣམ་འགྱུར་སྟོན་སྟངས་ཚོ་ད་དཔེ་དེ་ཁྱད་མཚར་པོ་ཞེ་པོ་ཡོད་རེད་བ། ད་ཁྱད་མཚར་ལབ་རྡོག་རྡོག་ངས་ག་རེ་ལབ་ཟེར་ན་ཨ་ནི་ཁོ་ཚོ་གི་བསམ་བློ་ག་རེ་བཏང་གི་རེད། ཡང་མིན་ན་ཁོ་ཚོ་གི་ཕར་ག་རེ་བྱེད་ཀྱི་ལབ་མཁན་དེ་ལམ་སང་ཟིན་ཐུབ་ཡ་ལ་དེ་ཁག་པོ་ར་ཡོང་བསྡད་ཀྱི་ཡོད་རེད་བ། ད་དེ་ཁག་པོ་ཡོང་བའི་གནད་འགག་དེ་ག་འདྲ་བྱས་ལབ་ན། ད་འདི་ལྟར་དེང་སང་ཉེ་ཆར་ད་ང་ཚོ་ཉི་མ་གཉིས་ཙམ་གྱི་སྔོན་ལ་ཨ་ནི་ད་ལྟ་ང་ཚོ་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱིས་སྐད་ཆ་ག་རེ་བཤད་སོང་རེད་བ། ད་པུ་ཏིན་གྱིས་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་ད་ག་ད་ལྟ་གི་དུས་ཚོད་དེ་ལ་ཨ་ནི་ང་ཚོ་ད་ལྟ་ག་ལོ་ད་ལྟ་གི་དུས་ཚོད་ལ་ཡང་མིན་ད་ལན་ད་ལྟ་གི་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་ཨ་ནི་རྦད་དེ་གྲོས་མོལ་བྱས་བྱས་སེལ་ཡས་ཀྱི་འདོད་པ་ཞེ་པོ་ཅིག་ཡོད་ང་ཚོ་ར་ཤི་ཡའི་ངོས་ནས་རེད་བ། ཨ་ནི་རྦད་དེ་དེ་གྲོས་མོལ་བྱས་སེལ་འདོད་པ་ཡོད་པ་ཙམ་མ་ཟད་ཨ་ནི་གང་ལྟར་ང་ཚོ་ར་ཤི་ཡའི་ལབ་དགོས་རེད། ཡང་མིན་ང་སྲིད་འཛིན་ག་ད་ག་རེ་ཟེར་ད་པུ་ཏིན་གྱི་ངོས་ནས་ག་དུས་ཡིན་ན་ག་ད་ཡུཀ་རེན་ལབ་མཁན་གྱི་མི་མང་དེ་ཨ་ནི་རྦད་དེ་གཅེན་གཅུང་འདྲ་བརྩི་གི་ཡོད་ཟེར་བ། ཨ་ནི་དེ་གཅེན་གཅུང་བརྩི་ཡས་དེ་ཡང་རྦད་དེ་ད་སྤྱིར་བཏང་དམག་ཤོར་ཡང་ད་རུང་ཡང་དེ་སྔོན་མ་ལས་ཚེ་གཅིག་པ་གཅིག་རྐྱང་བརྩི་གི་ཡོད་ཟེར་དེ་རིང་སྐད་ཆ་ཅིག་ད་ད་ལྟ་ཉི་མ་གཉིས་ཀྱི་སྔོན་ལ་བཤད་སོང་རེད་བ། ད་དེ་བཤད་གིན་བཤད་ཡོད་ན་ཨ་ནི་ཡང་མདང་དགོང་དང་འགོ་ནས་དེ་གི་ད་གྲོང་ཁྱེར་ཁེར་སོན་ནང་ལ་གཏོར་སྐྱོན་ཤུགས་ཆེ་བཏང་རེད་བ། ཨ་ནི་གཏོར་སྐྱོན་ཤུགས་ཆེ་བཏང་ཙམ་མ་ཟད་འདི་གཏོར་སྐྱོན་བཏང་ས་དེ་ཡང་ད་མི་མང་དཀྱུས་མ་དང་ཨ་ནི་མི་མང་ཉོ་མི་ས་བཏང་འདུག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་རྡོག་རྡོག་གང་ལྟར་ག་རེ་ཡིན་ན་མིན་ན་ག་ད་ད་ལྟའི་ཆར་ཕར་ད་ལྟ་ར་ཤི་ཡའི་ད་ལྟ་ད་སྲིད་འཛིན་པུ་ཏིན་ལབ་དགོས་རེད། ཡང་མིན་ད་ལྟ་ར་ཤི་ཡའི་དཔོན་རིགས་དེ་ཚོ་གི་སྐད་ཆ་བཤད་རྒྱུ་དང་ཨ་ནི་དངོས་གནས་སུ་ཕར་ཁོ་ཚོ་གི་ལས་ཀ་ག་རེ་བྱེད་ཀྱི་ཡོད་མེད་དེ་ཚོ་ལ་ད་དེ་དུས་ཚོད་ལ་འགལ་ཟླ་ཞེ་པོ་ཅིག་སླེབས་བསྡད་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཡང་དེ་ཚོ་གི་ད་ཕར་ང་ཚོ་གནས་སྟངས་ལ་ཅིག་ལྟ་བ་ཡིན་ན་ཨ་ནི་ཡང་དེ་ལྟར་ར་ཤི་ཡའི་གི་ནི་ཏིས་ད་ཐབས་ཇུས་ཀྱི་བཟོ་འདྲ་གསར་བ་ཞིག་བསྟན་གྱི་མེད་རེད་བསམ་རེད་བ། ཡང་མིན་ཏིས་ཐབས་ཇུས་ཅིག་འགྱུར་བ་བཏང་གི་མེད་རེད་བསམ་དེ་འདྲ་གི་ད་གང་ལྟར་གནས་སྟངས་འདྲ་བོ་ཞིག་སླེབས་འདུག་བ། ད་དཔེར་དེ་ཡང་དཔེར་ན་ཆ་བཞག་ངས་ད་ལྟ་ཐབས་ཇུས་འགྱུར་བ་བཏང་གི་མེད་རེད་ལབ་ཡིན་དེ་གི་ད་རྡོག་རྡོག་ངས་སྐད་ཆ་ག་རེ་བཤད་ལབ་ན་ཨ་ནི་ད་ད་ལྟའི་ཆར་ད་ལྟ་ང་ཚོ་ར་ཤི་ཡའི་ད་དཔོན་རིགས་ལབ་དགོས་རེད། ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་ཁོང་ཚོ་ཡི་ད་དེ་གཏམ་བཤད་གལ་ཆེ་བོ་རེད། ཡང་མིན་དེ་གི་ད་གསར་འགོད་གསལ་བསྒྲགས་གལ་ཆེ་བོ་དེ་འདྲ་བྱེད་སྐབས་སུ་ཨ་ནི་ག་དུས་ཡིན་ན་ཏིས་གང་ལྟར་ད་དཔའ་ཞུམ་རྒྱུ་འདྲ་བོ་རེད། ཡང་མིན་ཏིས་གཉའ་ཞུམ་རྒྱུ་འདྲ་བོ་རེད་བ། ཡང་མིན་ཏིས་ཁོང་ཚོ་ལ་དཀའ་ངལ་འཕྲད་ཀྱི་ཡོད་དེ་འདྲ་གི་གཏམ་བཤད་དེ་བྱེད་འདུག་བ། ད་དེ་བ་མདང་དགོང་ཐོག་རང་པུ་ཏིན་གྱིས་བྱས་སོང་བ། ད་ལན་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ནང་ལ་རྦད་དེ་ཡུཀ་རེན་གྱི་མི་མང་དང་ཨ་ནི་ཡུཀ་རེན་གྱི་དམག་མི་ལ་དཀའ་ངལ་འཕྲད་པ་ཙམ་མ་ཟད་ཨ་ནི་ང་ཚོ་ར་ཤི་ཡའི་དེ་གང་ལྟར་རྦད་དེ་དམག་མི་ལ་ཡིན་པའི་དཀའ་ངལ་ཞེ་པོ་ཞིག་འཕྲད་ཡོད་པ་རེད་བ། ཨ་ནི་དམག་མི་ཙམ་མ་ཡིན་མི་མང་ལ་དཀའ་ངལ་ཞེ་པོ་ཞིག་འཕྲད་ཡོད་པ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལན་གྱི་དམག་དེ་ད་གང་ལྟར་ཡུཀ་རེན་ཙམ་མ་ཡིན་པ་ར་ཤི་ཡ་དང་ཡུཀ་རེན་གཉིས་ཆ་ལ་གྱོང་གུན་ཞེ་པོ་ཞིག་རེད་ཟེར་དེ་འདྲ་གི་སྐད་ཆ་ཏིས་ད་ཁ་ལོ་ཁ་ཐོག་ཁ་བོ་རེད། ཡང་མིན་ཏིས་འུ་ཐུག་ཐུག་གང་འདྲ་ལབ་པ་རེད་བ། ཨ་ནི་འདི་ལབ་པ་ཙམ་མ་དེ་གི་མཉམ་དུ་རྦད་དེ་གྲོས་མོལ་བྱས་ནས་དེ་འདྲ་གི་ད་དཀའ་ངལ་དེ་སེལ་གི་འདོད་པ་ཡོད་ཟེར་བ་ཞིག་ལབ་གིན་ལབ་གིན་ལ་ཨ་ནི་ཡང་ཕར་དངོས་གནས་ཚུལ་གི་ད་ང་ཚོ་ས་གནས་ས་ཐོག་ལ་ཁོ་ཡང་ཏིས་ཁོ་དཔྱད་པ་ལབ་དགོས་རེད། ཡང་མིན་བྱེད་སྟངས་ཏིས་ལོགས་ཀ་བྱེད་སྐབས་སུ་ཨ་ནི་ད་ད་ལྟའི་ཆ་ལ་ཡང་ར་ཤི་ཡའི་ངོས་ནས་ཡང་ཏིས་ཁྱད་མཚར་རོ་ཞིག་བྱེད་ཀྱི་མེད་རེད་བསམ་པའི་དེ་འདྲའི་ང་དང་ད་ང་རང་གི་བསམ་ཚུལ་འདྲ་ཞིག་སླེབས་བསྡད་འདུག་རེད་བ། ཨ་ནི་ད་དེ་ད་ལྟ་ངའི་བསམ་ཚུལ་ཡིན་པ་ཙམ་མ་ཟད་ཨ་ནི་ད་དེ་རིང་དེ་བ་ལ་ད་ལྟ་ང་ཚོ་ད་ཡུཀ་རེན་གྱི་དམག་དཔོན་དེ་རུ་རེད། ཡང་མིན་དེ་རུ་ཡུཀ་རེན་གྱི་ད་ཏིས་གང་ལྟར་གསང་བའི་ལས་ཁུངས་དེ་ཚོ་གི་སྐད་ཆ་ག་རེ་བཤད་ལབ་ན་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་ར་ཤི་ཡའི་ངོས་ནས་མགོ་ནས་ཡང་དེ་འདྲ་གི་མཚོན་ཆ་དེ་རུ་དབོར་ཡ་གི་ཐབས་ཤེས་བྱེད་འདུག་ལབ་རེད་བ། ཨ་ནི་དེ་གི་མཚོན་ཆ་དབོར་ས་དེ་ཡང་གང་ལྟར་ད་ད་ལྟའི་ཆ་ལ་ད་ལྟ་དམག་ས་ཞེད་སྣང་ཚ་ཤོས་རེད་བ། ཨ་ནི་དམག་ས་ཞེད་སྣང་ཚ་ཤོས་ཙམ་མ་ཡིན་པ་ཨ་ནི་ད་དམག་ས་ཕམ་ཁ་རག་ས་གི་དམག་ས་དེ་རེད་ཡ་རེད་བ། དཔེར་ན་ཆ་བཞག་ན་ཡུཀ་རེན་ལྷོ་ནང་ལ་ཡིན་ན་རེད། ཡང་མིན་ད་ཡུཀ་རེན་ཤར་ཚོ་ནང་ལ་ཡོད་རྒྱུ་དེ་འདྲ་གི་ད་ས་ཁུལ་གལ་ཆེ་བོ་རེད། ཡང་མིན་ན་དམག་ས་གལ་ཆེ་བོ་ཁ་ཤས་ན་ཨ་ནི་ད་ད་ལན་ད་ར་ཤི་ཡ་ལ་ཕམ་ཁ་ཞེ་པོ་ཞིག་རག་བྱས་ནས་ཁོ་ཚོ་ཏིས་ཕར་ཕྱིར་འཐེན་བྱས་དེ་རེད། ད་གནད་འགག་འདྲ་བྱུང་རེད་བ། འོ་དེ་ཚོ་ནང་ལ་ཨ་ནི་ཁོ་ཚོ་གི་མགོ་ནས་དེ་འདྲ་གི་མཚོན་ཆ་དེར་དབོར་ཡ་གི་ཐབས་ཤེས་ཅིག་བྱེད་ཀྱི་འདུག་ལབ་ཡ་རེད་བ། ཨ་ནི་མཚོན་ཆ་དབོར་ཡ་ཙམ་མ་ཟད་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་ར་ཤི་ཡའི་ངོས་ནས་ཡང་ད་གང་ལྟར་ཡུཀ་རེན་ལ་ཚུར་དམག་རྒྱག་ཡ་གི་དེ་དམག་རྒྱག་སྟངས་རེད། ཡང་མིན་ན་དམག་རྒྱག་ཡ་སྐབས་སུ་ཕར་ཐབས་ཇུས་ཤིག་བཏིང་གི་ཡོད་རེད་བ། འོ་དེའི་ཐབས་ཇུས་དེ་ལ་ཡང་མགོ་ནས་ཁོ་ཚོ་འགྱུར་བ་འགྲོ་བཏང་ཡ་གི་དེ་འདྲ་གི་ཐབས་ཤེས་ཅིག་བྱེད་ཀྱི་འདུག་ད་ལྟའི་ཆ་ལ་གང་ལྟར་ད་ཡུཀ་རེན་གྱི་དེ་རིང་དམག་དཔོན་དེ་འདྲ་ཡིན་ན་ཡང་མིན་དེ་རིང་གི་གསང་བའི་ལས་ཁུངས་དེ་ཚོ་ཅིག་ལབ་ཀྱི་ཡོད་རེད་བ། འོ་དེ་ཚོ་གི་ཤུགས་ལ་བལྟས་པ་ན་ཨ་ནི་ཡང་ད་ལྟའི་ཆ་ལ་ར་ཤི་ཡའི་ངོས་ནས་ཅིག་ད་ང་ཚོ་ཁ་ལོ་ཏིས་ད་ཐབས་ཇུས་ལོགས་ཀ་འདྲ་བཏིང་གི་མེད་རེད་བསམ་དེ་རིང་གི་ད་གང་ལྟར་གནས་སྟངས་བྱུང་གི་འདུག་བ། ད་ཡིན་ན་ངའི་གནས་ཚུལ་གྱི་ཐབས་ཇུས་ལོགས་ཀ་ཞིག་བཏིང་གི་ཡོད་དམ་མེད་ད་ང་ཚོ་སང་ཉིན་གནངས་ཉིན་སུ་ལྟ་ཡ་ཅིག་ཆགས་བསྡད་འདུག་བ། དེ་བྱས་ན་དེ་ནི་འདིར་ང་ཚོ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་འདུག་ལབ་ན། ད་འདི་ད་ལྟ་སྤྱིར་བཏང་ད་ལྟ་དེང་སང་ཉི་མ་གཉིས་ཙམ་རང་གི་སྔོན་ལ་ཨ་ནི་ད་ང་ཚོ་པུ་ཏིན་གྱི་ངོས་ནས་དེ་རིང་གི་གྲོས་མོལ་བྱས་ཏེ་ད་དཀའ་ངལ་དེ་སེལ་ཡ་འདོད་པ་ཡོད་པའི་བཟོ་འདྲ་ཅིག་ལབ་ཡ་ད་ལབ་སོང་རེད་བ། ད་དེ་ལབ་ཀྱི་ཡིན་ན་ཡང་མདང་དགོང་དུ་ད་འདི་ར་ཤི་ཡའི་ངོས་ནས་ད་ག་རེ་ཁས་ལེན་བྱེད་ཡིན་མིན་ལབ་ན། ཨ་ནི་ད་ད་ལྟ་རང་གི་དུས་ཚོད་ལ་གང་ལྟར་དམག་མཚམས་བཞག་ག་ཡི་དེ་འདྲ་གི་ཁས་ལེན་འདྲ་བོ་ཡང་ར་ཤི་ཡའི་ངོས་ནས་བྱེད་ཀྱི་ཡོད་པ་རེད་བ། འོ་དེ་ཚོ་ཡང་དེ་གང་ལྟར་ཕར་ཁ་ལོ་ད་ཁོ་ཚོའི་ངོས་ནས་སྐད་ཆ་བཤད་སྟངས་དང་རྣམ་འགྱུར་དེ་དང་དུ་དུས་སུ་ལོགས་ཀ་ཁ་ལོ་ད་རྣམ་འགྱུར་དེ་དང་ཡིན་ན་ཡང་རྣམ་འགྱུར་དེ་དང་གཅིག་རེད། ཡང་དེ་མཉམ་དུ་དེ་ན་ཁོ་ཚོ་བྱེད་སྟངས་བྱེད་རེད་བ། འོ་དེ་ཚོ་ཏིག་ཙམ་ད་གང་ལྟར་ལོགས་ཀ་འདྲ་བོ་ཅིག་སླེབས་བསྡད་འདུག་རེད་བ། དེ་བྱས་ན་དེ་མཉམ་དུ་ང་ཚོ་ད་ཡང་གལ་ཆེ་བོ་ཞིག་ག་རེ་གོ་ཚུལ་འདུག་ལབ་ན། ད་འདི་ད་ལན་ད་ལྟ་ང་ཚོ་ག་ལབ་ད་ད་ལན་ད་ལྟ་ར་ཤི་ཡ་ལབ་རེད། ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་ངོས་ནས་ཨ་ནི་ད་གང་ལྟར་ར་ཤི་ཡ་དམག་ད་གང་ལྟར་དེ་འདྲ་གི་ད་དམག་མི་ལབ་རེད། ད་གང་ལྟར་ར་ཤི་ཡ་ད་དམག་ཅིག་གང་ལྟར་ཡུཀ་རེན་ལ་བཏང་རེད་བ། ཨ་ནི་ཡུཀ་རེན་ལ་བཏང་ཅིག་གང་ལྟར་ཡུཀ་རེན་ད་ཟ་ག་ལབ་རེད། གང་ལྟར་ཡུཀ་རེན་ལ་དེ་འདྲ་གི་ད་དཔེ་ང་ཚོ་ག་ལབ་ད་དབང་སྒྱུར་བྱེད་ག་འདྲ་བོ་ཅིག་བཏང་ཡོད་རེད་བ། འོ་དེ་གང་ལྟར་དམག་བཏང་ང་ཡིན་ན་ཡང་དེ་དབང་སྒྱུར་བྱེད་དེ་ལ་ ཨ་ནི་ད་སྤྱིར་བཏང་ད་ལས་ད་ལྟ་ཟླ་བ་8-9་དེ་ནང་ལ་ཨ་ནི་པུ་ཏིན་གྱི་ངོས་ནས་ག་དུས་ཡིན་ན་གང་ལྟར་དེ་ལ་འགྲེལ་བཤད་དེ་ག་རེ་བརྒྱབ་ལབ་ན། ཨ་ནི་ང་ཚོ་གང་ལྟར་ར་ཤི་ཡའི་ངོས་ནས་ཨ་ནི་དེར་ཡུཀ་རེན་ལ་དམག་དེ་འདྲ་གས་བཏང་མེད་ད་ཟེར་བ། ཨ་ནི་ང་ཚོ་གི་བཏང་རྒྱུ་དེ་ད་ག་ཟེར་གང་ལྟར་ཕའི་དམག་མི་སྦྱོང་བརྡར་ཡག་པོ་ཞེ་པོ་རྒྱུ་ཁ་ཤས་ཤིག་བཏང་རྗེས་ཨ་ནི་ཕའི་ནང་ལ་གང་ལྟར་ད་དེ་འདྲའི་ལས་འགན་དམིགས་བསལ་བ་གལ་ཆེ་བ་ཞེ་པོ་ཞིག་སྒྲུབ་ག་བཏང་ཡིན་ཟེར་དེ་གི་འགྲེལ་བཤད་ཅིག་རྟག་པར་བཞིན་དུ་ད་པུ་ཏིན་གྱིས་རྒྱབ་བསྡད་ཀྱི་ཡོད་རེད་བ། ད་ཡིན་ན་ཡང་མདང་དགོང་ད་གོ་ནས་ད་དེ་འགྱུར་བ་བཏང་གི་ཡོད། ད་ཏིག་འགྱུར་བ་ག་རེ་བཏང་ལབ་ན། ཨ་ནི་ད་ད་ལྟའི་ཆར་གང་ལྟར་པུ་ཏིན་ཁོ་རང་གི་ངོས་ནས་ཡང་ད་ད་ལས་གང་ལྟར་ད་ར་ཤི་ཡའི་ངོས་ནས་ཕར་ཡུཀ་རེན་ལ་གང་ལྟར་ད་དམག་མི་བཏང་རྒྱུ་ཡིན་ན་རེད། ཡང་མ་ན་དེ་དམག་མི་སྦྱོང་བརྡར་མོ་ག་རེ་བཏང་རྒྱུ་ཡིན་ན་མ་ད་ད་དེ་དམག་འདྲ་བོ་རེད་དོ་གང་དེ་རིགས་ཀྱི་ངོས་འཛིན་ཞིག་མདང་དགོང་ད་ད་པུ་ཏིན་གྱིས་ཡང་བྱེད་ཀྱི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཡང་ད་ལྟའི་ཆར་ལ་ད་ང་ཚོ་གནས་ཚུལ་དབྱེ་ཞིབ་པ་དང་ཡང་མ་ན་ཆབ་སྲིད་དཔྱད་པ་བྱེད་མཁན་ཡང་དེ་ཚོ་ཡང་ཏིག་དེའི་སྒང་ལ་དོགས་པ་སླེབས་ཡོད་ད། དོགས་པ་ག་རེ་སླེབས་རེད་ཟེར་ན། ཨ་ནི་ད་ད་ལྟའི་ཆར་ལ་ག་རེ་བྱས་ནས་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་ངོས་ནས་ཨ་ནི་ཡང་དེ་འདྲའི་འགྱུར་བ་བཏང་གི་ཡོད་རེད་ཟེར་བ། ཨ་ནི་དེ་འགྱུར་བ་བཏང་ན་དེ་ཡང་རྦད་དེ་ད་ཟླ་བ་9-10་འགྱུར་བ་བཏང་ཡ་མ་རེད་བ། ཨ་ནི་ཡང་མདང་དགོང་དང་དེ་འདྲ་གི་འགྱུར་བ་བཏང་སྐབས་སུ་ཡང་དེའི་རྒྱབ་ལོགས་ལ་དམིགས་ཡུལ་དང་འཆར་གཞི་ག་རེ་བཏིང་གི་རེད། ཡང་མ་དེ་ད་ག་སེ་པུ་ཏིན་གྱི་ཁ་ནོར་ཅིག་ཤོར་རེད་ཤོར་ཡ་མ་རེད་ཟེར་བ། འོ་དེ་འདྲ་ཡང་ད་ད་ལྟའི་ཆར་ཡང་གནད་འགག་ཞིག་གང་ལྟར་ཡོང་བསྡད་འདུག་བ། ད་ཡིན་ན་ངའི་གནས་ཚུལ་དེ་ད་ལྟ་པུ་ཏིན་གྱི་ངོས་ནས་ཡང་དམིགས་ཡུལ་ཅིག་དང་ཨ་ནི་འཆར་གཞི་ཅིག་ལ་གཞིགས་ཏེ་ལབ་ཡས་དང་མེད། ཡང་མ་ན་དེ་ཁ་ནོར་ནས་ཤོར་ཡས་དང་མེད། ད་ང་ཚོ་སང་ཉིན་ནང་དུ་ལྟ་ཡ་ཅིག་ཆགས་བསྡད་འདུག་བ། དེ་ལྟར་འདི་ནི་དེ་ཡང་དེ་ནང་དུ་མཐའ་མ་དེ་ལ་ད་ལྟ་ང་ཚོ་ག་རེ་ཟེར་ན་དེ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དང་འབྲེལ་བ་ཡོད། ད་ང་ཚོ་ག་རེ་ཞིག་གོ་ཚུལ་འདུག་ལབ་ན། ད་འདི་དེ་འདྲ་མདང་དགོང་དུ་ད་ལྟ་ང་ཚོ་ད་དེ་ལ་ཡུཀ་རེན་གྱི་དམག་དཔོན་ལའོ་རེ་ཡང་དེ་ལ་ཡུཀ་རེན་གཞུང་གི་ངོས་ནས་ཨ་ནི་ད་ང་ཚོ་ཨ་རི་གིས་གཙོས་པའི་ད་ལྟ་ནུབ་ཕྱོགས་རྒྱལ་ཁབ་རེད། ཡང་མ་དེ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ལའང་ད་ལྟ་ཁོ་ཚོ་གི་རེ་བ་ཤུགས་ཆེ་བོ་རྒྱག་གི་རེད་བ། ཨ་ནི་རེ་བ་ག་རེ་རྒྱག་འདུག་ལབ་ན། ཨ་ནི་ད་ད་ལྟའི་ཆར་གང་ལྟར་ཁྱེད་ཚོ་གི་གང་མགྱོགས་མགྱོགས་ཨ་ནི་ཨི་རན་ཚོ་ལ་དཔལ་འབྱོར་ཉེས་པ་ཤུགས་ཆེ་བོ་བཏང་རོགས་ཞེས་ཟེར་བ། ཨ་ནི་ད་དོན་དེ་ཡང་གང་ལྟར་དཔལ་འབྱོར་ཉེས་པ་ག་རེ་བཏང་ལབ་ན། ཨ་ནི་ད་ང་ཚོ་ཨི་རན་གྱི་དེ་རིང་ངོས་ནས་ད་ར་ཤི་ཡ་ལ་དེ་འདྲ་གི་ད་ཌྲོན་ལབ་དགོས་རེད། དེ་ནི་མི་མེད་གནམ་གྲུ་མང་པོ་ཞེ་བོ་ཞིག་གང་ལྟར་བཙོང་གི་ཡོད་རེད་བ། ཨ་ནི་དེ་བཙོང་བའི་དང་ད་ལྟའི་ཆར་ལ་གང་ལྟར་མུ་མཐུད་བཙོང་གི་ཡོད་རེད་བ། ཨ་ནི་མུ་མཐུད་བཙོང་བ་ཙམ་མ་ཟད་ཨ་ནི་ད་ད་ལྟའི་ཆར་ད་ལྟ་ཨི་རན་དང་ར་ཤི་ཡ་གཉིས་བར་ལ་ཡང་དེ་འདྲ་གི་ད་མཚོན་ཆ་མཉམ་རུབ་ཀྱི་ཐོག་ནས་བཟོ་ཡས་ཀྱི་དེ་འདྲ་གི་ད་གང་ལྟར་ཕའི་འཆར་གཞི་བཟོ་ཡས་ད་ལྟའི་ཆར་ཡོང་བསྡད་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་གི་འཆར་གཞི་དེ་ཚོ་ལེགས་གྲུབ་མ་ཡོང་བ་ཡིན་ན་རེད། ཡང་མ་དེ་གི་མཚོན་ཆ་དེ་ཚོ་རྦད་དེ་མུ་མཐུད་བཏང་མ་ཐུབ་པའི་ཆེད་དུ་གང་མགྱོགས་མགྱོགས་དཔལ་འབྱོར་གྱི་ཉེས་པ་ཤུགས་ཆེ་བོ་ཞེ་བོ་ཞིག་བཏང་རོགས་བྱེད་ལབ་ནས་དེ་འདྲ་གི་ད་གང་ལྟར་རེ་བ་ཞིག་རྒྱག་གི་འདུག་བ། ད་སྤྱིར་བཏང་ད་དཔལ་འབྱོར་གྱི་ཉེས་པ་དེ་ད་བཏང་གི་ཡིན་ན་ཉིན་དེ་ཁ་སང་ཉི་མ་ལ་ཡི་རེད། ཕལ་ཆེར་ག་ལ་ག་ཚོད་བཏང་ཡང་ཚར་ཡོད་ཀྱི་རེད་བསམ་འདུག་བ། ད་ཡིན་ན་ད་ལྟའི་ཆ་ལ་གང་ལྟར་ཡུཀ་རེན་ལ་ཡང་མ་ནི་ད་ཡུཀ་རེན་གྱི་ངོས་ནས་དེ་དཔལ་འབྱོར་ཉེས་པ་བཏང་རོགས་བྱེད་ནས་རེ་བ་ག་རེ་རྒྱག་རེད་ཟེར་ན། ད་ག་སེ་དཔལ་འབྱོར་ཉེས་པ་དེ་གས་བཏང་ནས་དེ་བེད་སྤྱད་མི་འདུག་ལབ་འདུག་བ། ཨ་ནི་ག་ཚོད་ཅིག་བཏང་ང་ཡིན་ན་ཨ་ནི་ཕ་གི་ནང་ལ་གང་ལྟར་དཀའ་ངལ་འཕྲད་ཞིག་དཔེར་བྱས་ན་ང་ཚོ་ཕ་གི་ག་ལ་བར་ད་ན་ཚ་དང་མ་སོང་དེ་ལ་ཏག་ཏག་ཅིག་གང་ལྟར་ཅིག་ཞུ་ཐུབ་པ་ན་ཨ་ནི་རྒྱལ་སྤྱི་དེ་དེ་གི་ཕན་ཐོགས་རེད། ཡང་མ་ནི་ཕ་གི་ནང་ལ་གང་ལྟར་ཁོ་ཚོ་གི་དེ་འགྱུར་བ་ཞིག་བཏང་མདོག་ཁ་པོ་རེད་འདུག་དེ་འདྲའི་གང་ལྟར་རེ་བ་ཞིག་བརྒྱབ་བྱས་ཨ་ནི་སྒོ་ནས་གང་ལྟར་ཕར་ད་དཔལ་འབྱོར་གྱི་ཉེས་པ་ཞེ་བོ་ཞིག་བཏང་རོགས་བྱེད་ལབ་ཡིན་དེ་འདྲའི་གང་ལྟར་ད་རེ་བ་ཞིག་རྒྱག་གི་འདུག་བ། ད་ནི་ངས་ནི་ཚོ་བཏང་ཡིན་ན་ད་ངས་ནི་ཚོ་བཏང་གི་ཡིན་ན་མིན་ད་ང་ཚོ་སང་ཉིན་ནང་ཚོ་ལྟ་ཡ་ཅིག་ཆགས་བསྡད་འདུག་བ། དེ་བྱས་ན་དེ་རིང་ཕལ་ཆེར་ད་ལྟ་ང་ཚོ་ད་ག་རེ་ཟེར་ན་ད་དེ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དེ་སྐོར་ལ་ད་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཡིན་ས་རེད་བ། དེ་བྱས་ན་དེ་ཡང་ང་ཚོ་སང་ཉིན་ནང་ཡིན་དུ་ད་དེ་འདྲའི་གནས་ཚུལ་གསར་བ་དང་ཨ་ནི་ཡང་འགྱུར་བ་དེ་འདྲ་གལ་ཆེ་བོ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ཡང་ངས་བརྙན་ཐུང་དེ་འདྲ་བཟོ་ཡས་ཀྱི་ཐབས་ཤེས་ཅིག་བྱེད་དེ་ཨ་ནི་ཚང་མ་གི་གཟིགས་རོགས་ཞེས་ལབ། ལགས་སོ། ཨ་ནི་ཡང་ང་ཚོ་སང་ཉིན་ནང་ཡིན་མཇལ་ཡོང་།